འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་སྐད་འདི་ཞུ་གི་ཡིན། མ་སུ་རི་དང་པོ་ང་ཚོ་འབྱོར་བའི་སྐབས་ཀྱི་ཨ་ནི་ཁྱིམ་ཚང་གི་གནས་སྟངས་ང་རེ་གང་ཤེས་པ་ཅིག་སྤྱིར་བཏང་ད་མ་སུ་རི་ཡིན་ས་ཚང་མས་ཤེས་ཡིན་ན་ང་རང་ཅིག་བཤད་སྙིང་འདོད་དེ་འདི་ཞུ་ཡས་ཡིན། ཨ་ནི་ད་ང་ཚོ་མ་སུ་རི་འབྱོར་བའི་སྐབས་དེ་ལ་ཁ་སང་ངས་ཞུས་པ་ནང་བཞིན་ཁྱིམ་ཚང་བརྒྱད་པ་པ་ཚུགས་ས་རེད། ད་དེ་དུས་ང་ཚོ་རོགས་པ་བྱེད་མཁན་དེ་དཀོན་པོ་རེད་འདུག་ཨ། ཨ་ནི་Thomas A Dolley Foundation བྱས། ཨ་ནི་ཨ་མི་རི་ཀའི་གི་ཛ་དྲག་རོགས་ཚོགས་ཅིག་བྱས། ཨ་ནི་ཨིང་ལན་ནས་Ocado Ventures ཟེར་མཁན་དེ་བྱས། ཨ་ནི་ད་ལྟ་ཨིང་ལན་གྱི་བོད་སྐྱོབ་ཚོགས་པ་དེ་བྱས། དེ་འདྲ་ཁ་ཤས་ཤིག་མ་གཏོགས་གཞན་དག་མི་འདུག་ཨ། བྱས་ཙང་ཁྱིམ་ཚང་དང་པོ་གཉིས་པ། ད་ལྟ་ལས་ཁུངས་ཡོད་སའི་ས་ཆ་བྱས། ཨ་ནི་དེ་ད་ལྟ་ཁྱིམ་ཚང་གསུམ་པ་དང་13ཡོད་ཁ་སྨན་ཁང་ཡོད་སའི་ཨེ་རི་ཡ་དེའི་ས་ཆ་དེ་ཚོ་གཟིགས་ས་བཞག་ཕལ་ཆེར་དེ་དུས་ངའི་ཨམ་ཅོག་གོ་ཡི་དེ་དེ་ཆ་ངོ་ཚང་མ་སྐྱབས་མགོན་རིན་པོ་ཆེ་གིས་ད་ཐབས་ཤེས་གནང་བྱས་གནང་མྱོང་རེད་ཟེར་དེ་འདྲ་གོ་མྱོང་། གཞན་དག་ས་ཁྱིམ་ཚང་དེ་དུས་ད་15པ་སོགས་རེད་ཀྱི་ཚང་མ་ཁང་གླ་རེད། ཁང་གླ་བྱས་ཁང་གླ་བཏང་ཆོག་ད་དེ་མཇུག་དེ་ལ་ཨ་ནི་དགུ་པ་10པ་ཁང་པ་དང་གསུམ་པ་བ་ཝན་བྱས་ཁྱིམ་ཚང་18དང་བརྒྱད་པ་དེ་བྱས་དེ་Ocado Venture གིས་རོགས་པ་བྱས་རེད། ཨ་ནི་དེ་མཉམ་པོ་དེ་ཚོ་ཁྱིམ་ཚང་དྲུག་པ་བདུན་པ་25ཡོད་ས་དེ་རོགས་པ་རག་རེད། ད་དེ་མཇུག་མཇུག་དེ་ད་ལྟ་ཁྱིམ་ཚང་མང་པོ་ཁང་པ་གཡར་བཞག་འདུག་གི་དེ་ཚོ་བསྡད་ས་དེ་ད་ལྟ་ལས་རྒྱབ་ལ་རྒྱབ་དེ་ཨ་ནི་མཇུག་མཇུག་དེ་ཉོས་བྱས་ཨ་ནི་ཁོ་ཚོ་ཁང་གླ་ཚང་སྤོས་བྱས་དེ་ཁྱིམ་ཚང་དེ་ཚོ་སྤོས་བྱས་ད་དེ་ནི་ད་ལྟ་ཁྱིམ་ཚང་14 16ཨ་ནི་24 23འོ་དེ་ཡོད་ས་དེ་ཚང་མ་ཁང་པ་མཇུག་ལ་གསར་པ་བརྒྱབ་རེད། ཨ་ནི་19 20 21ཡོད་ས་དེ་ཨ་ནི་ཡང་མཇུག་ལ་སྦྱིན་བདག་རག་བྱས་ཉོས་བྱས་དེ་རེད། འོ་ད་བཞི་པ་ལྔ་པ་ཁང་པ་དེ་སྔས་ནས་ཆ་ཁུན་གནང་ས་ཡིན་ཙང་མཇུག་བྱས་དེ་ངས་ཡག་པོ་ཧ་གོ་མ་སོང་། ད་སྤྱིར་བཏང་ད་ལྟ་ཆ་བྱས་ན་བོད་ཁྱིམ་ས་ཆ་མང་པོ་ཡོད། དེ་སྐབས་ས་ཆ་ཚང་མ་བོད་ཁྱིམ་སྔོན་གཟིགས་བཞག་ཆོག་རེད། ད་ལྟ་དེ་SO Village ཚུགས་ས་དེ་ཚང་མ་ཁྱིམ་ཚང་དང་པོ་ཁྱབ་ཁོངས་རེད། ཨ་ནི་ད་ལྟ་བུ་བུ་མོ་ཧོ་སེལ་གསར་པ་བརྒྱབ་འདུག་བ། ཁྱིམ་ཚང་གསུམ་པའི་འོག་དེ་དེ་ཚང་མ་ཁྱིམ་ཚང་གསུམ་པའི་ས་ཆ་རེད། འོ་ད་དེ་འདྲ་བྱས་དེ་རེད། དེ་དུས་ང་ཚོ་ཟ་ཡས་བཏུང་ཡས་དེ་མང་ཆེ་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་སྒེར་ཡིག་ཚང་ནས་མར་གནང་བཞག་བཞིན་པ་འདུག་བ། དེ་དུས་སྐྱོབ་གསོ་ཞེ་དྲག་མི་འདུག་ཆུ་རགས་ཤིག་ཚིར་བ་ཞིག་སླེབས་འདུག་ད་འོ་རྩམ་དེ་ངས་ཡག་པོ་ཞིག་དྲན་གྱི་མི་འདུག་གཞན་ང་ཚོ་ལ་གྲོ་ཆག་དང་དེ་འདྲ་ཡོད་མ་རེད། ཚང་མ་ཉོས་བྱས་བཟས་བསྡད་ཡོད་རེད། མཇུག་ལོ་ཁ་ཤས་ཅིག་མཇུག་ནས་ཨ་ནི་གྲོ་ཆག་སླེབས་རེད། གྲོ་ཆག་སླེབས་དུས་ང་ཚོ་ད་ང་སྔས་མ་སྤོག་ར་ནས་སྦྱང་བཞིན་ཡོད་ཙང་པགས་ཟ་ཤེས་ཀྱི་ཡོད་རེད། པགས་བཟོས་ནས་དེ་ངས་ཁ་སང་སྔས་མ་ངས་ཤེས་རྟོགས་ནང་སྐད་སྒྱུར་སྤེན་པའི་ག་ཚད་བསོད་ནམས་བསླབ་བཞག་ཀྱོག་གི་པགས་ཟ་ཤེས། ང་ཚོ་གྲོ་ཐུག་རྣམ་གསུམ་དེ་ཞོགས་པའི་བཏུང་མི་དགོས་བྱེད་རོགས་བྱེད་པ་ལ་ཞུས་པ་ཡིན། ག་འདྲ་བྱེད་དགོས་རེད་གསུངས། དེ་རྩམ་པ་བཟོ་དགོས་རེད་ཟེར། ཆུ་བཏགས་བཏགས་ན་དེ་རྩམ་པ་བཟོས་ན་པགས་ཟ་ཡི་ཡོད་རེད་ཅེས། ང་ཚོ་ཁྱིམ་ཚང་དགུ་པའི་དེ་པཱ་ལགས་ཀྱིས་ང་ཉེས་པ་རང་བཞིན་གྱི་རེད། ང་གཅིག་པོ་གཅིག་དུ་བ་གཅིག་བསྐུར་བྱས་ས་པགས་དེ་སྐེ་ད་པ་ཟ་དེ་རྩམ་པ་བཏགས་ས་ཕྱིན། ཚུར་ཁྱེར་ཡོང་ཡིན། ཕར་འགྲོ་དུས་ད་དཀའ་ངལ་མ་བྱུང་། ཚུར་དཀའ་ངལ་ཞིག་བྱུང་། དུས་ཁོ་མེ་ཚིང་བཏགས་བྱས་རྩམ་པ་དུ་བ་ཁྱེར་ཡོང་དུས་ཁོ་དེ་ཚིག་བྱས་ནས། ཨ་ནི་སང་ཉིན་དེ་པགས་བཟོས། ཨ་ནི་ང་ཚོ་ཐུག་པ་གྲོ་ཐུག་རྣམ་གསུམ་བཏུང་མི་དགོས་ཚེ་དེ་ནི་གྲོ་ཆག་དེ་བཙོས་ནས་སྔོ་ཞོགས་པའི་དེ་སྣུམ་བླུགས་སྔོ་ཨ་ནི་འབྲས་ཚིག་ནང་བཞིན་བཟས། ཨ་ནི་འབྲས་མཉམ་པོ་སྤྲད་བྱས་ཁྱིམ་ཚང་དགུ་པའི་རྩ་ནས་ཨ་ནི་ཁྱིམ་ཚང་གཞན་དག་དེ་ཚོ་ཚང་མ་སྦྱང་ཡིན་གྱི་རེད། སྦྱང་ཡོད་རེད་བསམ་འདུག་ངས་ང་ཚོ་དགུ་པའི་ནང་བཅུག་གྲོ་ཐུག་རྣམ་གསུམ་མེད་རེད། གྲོ་རྣམ་གསུམ་མེད། ཅི་ད་ངས་ཁ་སང་ཞུ་ཁྱིམ་ཚང་དགུ་པ་ཁ་ལག་ཡག་པོ་རེད། པ་ཨ་མ་ཡག་པོ་རེད། དངོས་གནས་དཔེ་སྐྱིད་པོ་རེད། དེ་དེ་འདྲ་ཅིག་ཡིན་ཞུས། ད་དེ་ནི་ང་ཚོ་དེ་དུས་ཁྱིམ་ཚང་གི་དབུ་འཛིན་ཚེ་རིང་ཨ་མ་ལགས་རེད། སློབ་སྤྱི་གི་དབུ་འཛིན་པཱ་ལགས་རེད། པཱ་ལགས་དང་ཨ་མ་ལགས་ཚེ་རིང་གཉིས་ཉམས་དང་ཅན་གྱི་སྐྱབས་བཅོལ་ཕེབས་མི་འདུག་ག་སྔས་ནས་འབྱོར་བསྡད་ཡོད་རེད་མི་འདུག་ཨ་མ་ལགས་59། ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཚར་ཚར་ཟིང་འཁྲུག་ལངས་དུས་ལྷ་ས་ཆ་ཚང་ཤོར་ཟེར་དུས་ཀྱི་ཨ་མ་ལགས་གཟིམ་ཤག་རང་ནས་ཀྱི་ཞབས་ཕྱི་གཅིག་བྱས་བྱས་འབྲུག་རྒྱུན་བྱས་ཕེབས་བྱས་ཨ་མ་ལགས་དེ་ལམ་ཁ་དེ་བས་ལས་དེ་ཀྲོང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 ་དེ་འདྲ་ཐེངས་གཉིས་རེ་ཅིག་བྱུང་འདུག་ག་མཐའ་མ་ཞུ་བ་རྒྱབ་རྒྱབ་བྱས་ཐབས་ཆག་འབྲུག་འབྱོར་རེད། ད་དེ་དུས་འོ་དེ་བྱས་ད་འབྲུག་ཏུ་སོ་ཕེབས་བྱས་ཨ་ནི་འབྲུག་དེ་གི་དེ་དུས་སྐུ་ངོ་ཚེ་རིང་སྐུ་མཆེད་འབྱོར་ཚེ་རིང་ལ་ཨ་མ་ལགས་ཕྱག་བྲིས་གནང་འདུག་ཨ་ ང་རིན་ཆེན་སྒྲོལ་མ་དེ་སླེབས་ཡོད། ང་རང་གཅིག་པོ་མ་སོང་ནི་བུ་མོ་གཉིས་ཡང་ཁྲིད་ཐུབ་མ་སོང་། པཱ་ལགས་ནི་ད་ལྷ་སར་ལྷག་ཡོད་དང་ག་རེ་བྱས་ཡོད་མེད་ཧ་གོ་མ་སོང་། འཕྲལ་རིང་ནས་བྱས་བྱས་དུས། ཨ་འདི་ཡིག་ལན་དེ་ཚུར་ཡོང་བའི་སྐབས་ལ། ཨ་འདི་ཁྱེད་རང་དེ་འབྱོར་བསྡད་པ་དེ་དཔེ་དགའ་བོ་བྱུང་། འཕྲལ་རིང་པཱ་ལགས་ག་ཙ་ཙ་དེ་པཱ་ལགས་དེ་ཁྱོད་མ་རེད། འཕྲལ་རིང་ཅོ་ཅོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་གནང་བྱས་བཀའ་གནང་བྱས་ལྷ་ས་ནོར་གླིང་ག་པར་རྒྱག་མཁན་བྱས་བཞུགས་བཅུག་དེ་ལྷ་ས་ཤོར་ས་དང་ཏ་རིག་25དགོང་དག་དེ་ཨ་ནི་ཆོས་ཐོག་བཏབ་བྱས་བོད་ཡོང་བྱས་ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ། སོ་ནར་ཡོད་དུས་བྱས་ཨ་ནི་ཆིབས་བསྒྱུར་བྱས་ཟིན་བྱས་ཚུར་ཕེབས་བྱས་མ་སུ་རི་ལ་འབྱོར་དུ་ཡོད་བྱས་ཁྱེད་རང་ཨ་མ་ལགས་ལ་རྐང་འདེགས་བྱུང་འདུག་བ། དེ་ནས་ཁྱེད་རང་ཨ་མ་ལགས་ཚུར་ཕེབས་འབྲུག་ནས་མར་ཕེབས་ཀ་ལོན་སྦུག་ལ་བཞུགས། ཀ་ལོན་སྦུག་བཞུགས་བྱས་དེ་ནས་ཆིག་ལ་ཨ་ནི་མ་སུ་རི་སློབ་གྲྭ་བཙུགས་དུས་ཀྱི་ཐོག་མ་འབྲུག་བསམ་ཡས་སློབ་བཙུགས་དུས་ཨ་ནི་སློབ་གྲྭ་གི་ཨིན་ཇི་བསླབ་མཁན་བོད་ཡིག་བསླབ་མཁན་ཟློས་གར་དགེ་རྒན་བྱས་ཁྱིམ་ཚང་མ་བཙུགས་པ་དེ། ཨ་མ་ལགས་འདི་ནང་བཞུགས་འདུག་བ། ཨོ་དགེ་རྒན་བྱས་ནས་དེ་ནས་དེ་དུས་སྐུ་ངོ་ཐུབ་བསྟན་བསམ་མཆོག་ལགས་འདུག་ཐུབ་བསྟན་བསམ་མཆོག་ལགས་ཨ་ནི་བོད་ཡིག་དྲུང་ཡིག་དང་དེ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་ལྷ་ས་ནས་ཆིབས་ཁ་མ་བསྒྱུར་གོང་ནས་ཀྱི་ཨ་ནི་ཕེབས་ལམ་དེ་ག་འདྲ་བྱུང་འདུག་ཕེབས་གྲལ་ག་པར་བཞུགས་འདུག་དགུང་ཞག་ག་པར་བཞུགས་དགོས་འདུག་ཉིན་གུང་ལྗགས་སྨིན་ག་པར་གནང་དགོས་འདུག་ཨ་ནི་ད་ག་པར་ག་ཚོད་ས་ཚོད་ག་པར་བལྟ་དགོས་མེད་དེ་གྲལ་གྲལ་གནང་ག་སྐུ་དྲག་བཞི་ལྔ་ཚང་ལ་སྔོན་ཕེབས་འདུག་ག་སྐུ་ངོ་ཐུབ་བསྟན་བསམ་མཆོག་ལགས་དེ་དུས་མཁན་ཆུང་ཟེར། མཁན་ཆུང་ཐུབ་བསྟན་བསམ་མཆོག་སྐུ་ངོ་སྐུ་མཆེད་ཆུང་བ་སྐལ་བཟང་ལགས་ཡོད་རེད། སྐལ་བཟང་ལགས་ད་ཕལ་ཆེར་ཨ་རི་ལ་ཡོད་རེད་སྔས་མ། དེ་ཨ་རི་ཁྱེད་ཚོ་མི་དེ་འདྲ་ཉན་མཁན་ཡིན་ན་རྩད་གཅོད་གནང་ན། འཕྲལ་རིང་ཨ་མ་ལགས་ཀྱི་སྲས་མོ་ཆུང་བའི་སྐུ་ཟླ་དེ་རེད། ཁོང་རང་ལ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་དེ་སྲས་པོ་བཟུང་བའི་ཡོད་རེད་ད་དེའི་སྐབས་ཀྱི། འོ་བྱས་ཙང་ཁོང་ཚོ་སྐུ་དྲག་བཞི་ཡོད་རེད་ད་དེ་དུས་སྐུ་དྲག་བཞི། འོ་བྱས་དེ་དུས་དེ་ཕེབས་ཨ་ནི་མཁན་ཆུང་ད་ལྟ་ཁོང་བསམ་མཆོག་ད་ལྟ་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཨ་ནི་ད་འཛུལ་ཆོག་པ་དེ་སྐྱབས་འཇུག་གནང་རོགས་ཞེས་ཞུ་བ། ད་ཕྱག་བྲིས་ཕུལ་ག་ས་མཚམས་ལ་འབྱོར་བ་དང་པོ་དེ་རེད། དེ་ནི་ཨ་ནི་ད་ལྟ་སྐྱབས་མགོན་གསུངས་འདུག་བ། ཉི་མ་གཉིས་གོང་ནས་ཨ་ནི་ལན་བཏང་མཁན་སོགས་འཁོར་བཅས་ཨ་ནི་འདི་བྱུང་ཁ་ཚ་རྒྱ་གར་གཞུང་གྲ་སྒྲིག་ཆ་ཚང་བྱུང་འདུག་ཞེས་བྱས། འོ་དེ་སྐུ་ངོ་བསམ་མཆོག་ལགས་རེད། འོ་དེ་ཚོ་དེ་སྐུ་ངོ་བསམ་མཆོག་ལགས་ཡོད་རེད། ཨ་ནི་དེ་ནི། ཨ་ནི་ཨ་མདོ་ལེགས་བཤད་ལགས་ཟེར་མཁན་ཡོད་རེད། ལེགས་བཤད་ལགས་ཀྱི་ཕྱག་ལས་ཆ་ཚང་གནང་ད་དེ་དུས་ཁོ་གི་ཤིང་དེ་དུས་ང་ཚོ་ཤིང་རེད། ཤིང་གི་གཉེར་པ་ཁོ་རང་རེད། ད་ག་ཅེ་གཉེར་པ་ཁོ་རང་རེད། དེ་ནས་ཀྱི་ཁོ་དངུལ་ཁང་ལ་ཁོ་རང་ཕེབས་དགོས་རེད། ཨ་ནི་རྒྱགས་སྐྱེལ་ག་ཁོ་རང་ཕེབས་དགོས་རེད། ཨར་རྒྱབ་ཁོ་རང་གནང་དགོས་རེད། དེ་དུས་དེ་རེད། ཨ་ནི་ལེགས་བཤད་ལགས་ཤིང་ཨ་མདོ་དེ་འཇོན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་འདི་རེད་འདུག་ག་པཎ་ཆེན་རིན་པོ་ཆེ་གིས་ཨ་ནི་སྐུ་སྲུང་བྱས་ཨ་མདོ་ནས་ས་ཡ་སྐུ་སྲུང་བྱས་ཕེབས། ཨ་འདི་བྱུང་དེ་ཨ་ནི་སྐུ་སྲུང་ཡང་ཨ་མདོ་སྐུ་སྲུང་བྱེད་མཁན་དེ་མར་ལོག་དགོས་རེད་ཟེར་བྱས་ཕ་ཡུལ་ལ་ལོག་ཡས་བྱེད་ཡས་བཏང་གར་ག་ཨོ་ད་སྐྱབས་མགོན་རིན་པོ་ཆེ་ལྷ་སར་མ་བཞུགས་ཙང་ཡག་ག་ཡོང་གི་མ་རེད། ཨ་མདོ་ལ་ཕྱིན་ན་ཡོང་གི་མ་རེད། ག་ཅང་ནས་ཡག་ག་ཡོང་མ་རེད། ཨ་ཁོ་རོགས་པ་གཅིག་ཡིན་ན་གཉིས་བྱུང་འདྲ་དེ་ཁོ་ཚོ་ད་ཆོས་ཐོག་རྒྱབ་བྱས་ཕེབས་མཁན་རང་རེད་འདུག་ག་ཇོ་བོ་ལེགས་བཤད་ཤིང་ཕྱོགས་ད་ལྟ་ཨ་མི་རི་ཀ་ཤིང་ཕྱོགས་འགྲོ་བ་ནང་ཕེབས་རེད། བྱས་ཙང་ལེགས་བཤད་ཕེབས་ས་ནི་ཨ་ནི་ད་ལྟ་ང་ཚོ་ཤུམ་བཤད་ཡོད་པ། ཨར་རྒྱབ་དེ་ཁྱིམ་ཚང་དང་པོ་པ་བའི་ནང་། སྦྲག་ཁང་འགྲོ་ཡས་དང་དངུལ་ཁང་དང་དངུལ་འདོན་འཇུག་བྱེད་མཁན་ཁྱིམ་ཚང་གསུམ་པའི་པཱ་ལགས་ཀྱི་ནང་། ཨ་ནི་ད་ག་ཅེ་འོ་དེ་གཉེར་པ་དེ་སེང་དོན་གྲུབ་ལགས་ཀྱི་ནང་། ད་ད་དུང་གང་ཅིག་བྱས་ཨ་འདི་ཚབས་ཆེན་ཉོ་མཁན་དང་དེ་ཚོ་ཉོ་མཁན་ག་ཅེ་མི་བཞི་བྱས་ག་ཅེ་མི་བརྒྱད་ཀྱི་ཨ་མདོ་མི་གཅིག་གི་ལས་ཀ་དེ་ཨ་ནི་གཞན་དག་མི་བརྒྱད་ཀྱི་བྱེད་འདུག་ཟེར་སྔས་མ་སྒྲུང་ཅིག་ཡོད་འོ་དེ་བྱས་བྱས་རེད། ཨ་འདི་དུས་རྩིས་པ་དང་ད་དྲུང་ཡིག་བསྟན་དང་ཨ་མ་ལགས་ཕྱག་རོགས་གནང་དེ་མི་ཚ་ལེགས་ལི་ཟེར་མཁན་ཨིན་ཇི་དམག་དཔོན་ཆོག་དེ་ཁོ་རང་ཨིན་ཇི་གི་མེ་ཇར་ཡིན་ན་ཀར་ནལ་ཡིན་ན་ཅིག་བྱས་མི་ཚ་ལེགས་ལི་ཟེར་མཁན་མི་ཡག་པོ་ཡག་པོ་ཆོག་རེད། ཨ་ནི་དེ་གནང་གི་ཡོད་རེད། ད་དེ་དུས་འདི་ག་ཚད་ང་ཚོ་ལས་བྱེད་ཉུང་ཉུང་རེད། ལས་བྱེད་ཉུང་ཉུང་རེད། ད་ང་མ་གཏོང་སྐབས་དེ་ལ་ཨ་ནི་སྲས་མོ་བདེ་སྐྱིད་ལགས་ཕེབས་རེད་གསང་འདུས། ཨ་ནི་དེ་ནས་ཨ་ཅག་དགེ་བསྙེན་གྱི་ཕྱག་ལས་གནང་། ཨ་ནི་དེ་སི་པོན་སར་ཤིབ་དེ་རྡོ་རྗེ་རྣམ་རྒྱལ་གནང་། ཨ་འདི་དུས་འོ་དེ་ཤོར་རེད། རྒྱ་གར་ཁྲིམས་དཔོན་རེད་ཟེར་མི་ནག་པོ་ཤོར། ཁོ་རང་ཨིན་ཇི་མཁས་པ་མཁས་པ་རེད། ད་ཁོ་དོན་དག་དོན་དག་ཟེར་ཕེབས་ཀྱི་རེད། འོ་དེ་འདྲ་ཅིག་མ་གཏོགས་གཞན་ལས་བྱེད་དེ་འདྲ་མང་པོ་ཡོད་མ་རེད། ཨ་ནི་སྤུ་གུ་ཆུང་བ་དེ་ཚོ་སློབ་གྲྭ་དེ་ད་ལྟ་སློབ་གྲྭ་ཡོད་དེ་ཆུང་ཆུང་ཤོར་དེ་བསླབ་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཆེར་འགྲོ་གི་ཡོད་རེད་བ། འོ་དེ་བྱས་ད་དེ་ལེའུ་གཅིག་ལེའུ་ཟེར་ན་དེ་གཅིག་ཡིན། ད་དེ་ནི་ག་ཚོད་ང་ཚོ་ག་ཚོད་ངས་ཞུས་ནང་བཞིན། སྤྱི་བཏང་སློབ་གྲྭའི་སྐོར་དེ་ཆ་ཚང་ཞུས་ཚར། ད་ང་ཚོ་ང་མིད་པ་སྐད་ཡག་པོ་ཡོད་མ་རེད། མིད་པ་ཆུང་ཆུང་སྐབས་ལ་ཕ་མས་ག་རེ་བཟོས་སྐབས་ལ་ནི་གཞས་མ་སྦྱངས་ཡིན་གྱི་རེད་བ། ཨ་ནི་དེ་ནི་ཕ་མ་གྲོངས། མི་དེ་གཅིག་གྲོངས་གཅིག་གྲོངས། མྱ་ངན་མྱ་ངན་ལོ་ལོ་ལོ་མྱངས་ཤག་ངའི་མིད་པ་དེ་ཕོ་ཤོར་གོ་པོ་ཤོར་ཤག་གཞས་བཏང་ཡ་ཡག་པོ་ཡོད་མ་རེད། མ་ཚོད་ན་གཞས་བཏང་མཁན་དེ་འདྲ་ལ་ང་ཆུག་ཡོད་མ་རེད། ཨ་ནི་ད་གཏམ་རྒྱུད་འཁྲབ་ཡས་ལ་མང་པོ་འཁྲབ་རེད། གཏམ་རྒྱུད་འཁྲབ་ཡས་མང་པོ་འཁྲབ་རེད། ཨ་ནི་མ་ཚོད་རེད། དེ་དུས་ཁྱིམ་ཚང་སོ་སོ་གི་ཟླ་བ་ཟླ་བ་ང་ཚོ་ཁམས་ཚན་སོ་སོ་གི་དེ་ལྟད་མོ་སྟོན་དགོས་རེད། རྒྱལ་རབས་འཁྲབ་དགོས་རེད། དེ་ཚོ་ཡག་པོ་འཁྲབ་རེད། ད་དེ་དུས་སྐད་གྲགས་ཆེ་བ་ཁ་ཤས་ཅིག་འཁྲབ་མྱོང་། འོ་ད་དེ་འདྲ་བྱས་སློབ་གྲྭའི་སྐོར་དེ་ཕལ་ཆེར་ད་དེ་ནས་མཇུག་སྡོམ་ཅིག་ཞུ་བ་ཅིག་ཡིན། སང་ཉིན་བཅས་སློབ་གྲྭ་ཐོན་ནས་ད་གར་གར་བྱས་པ་དེ་ཞུ་གི་ཡིན། རྗེས་མ་ཚང་མ་མཇལ་ཡོང་། ཐུགས་རྗེ་གནང་། བའི་བའི།